གཅིག་རེད་གཉིས་རེད། བཞི་རེད། ཀུན་འགྲོ་རེ་རེ་ཆ་རེ་རེ་ལ་དེབ་གཅིག་ལ་གསོལ་ཇ་དེ་ནས་ཚུར་བྱུང་མ་སོང་ཨ། ལགས་སོ་ལགས་སོ། གསོལ་ཇ་འདི་བྱས་འདི་མཆོད་པ་ཕུལ། ཨ་ནི་དེ་ནས་ཟ་གི་ཟ་གི་བྱས་ལས་ཀ་བྱེད་ཀྱི་བྱེད་ཀྱི་འགྲོ་ཤེས་ན་དེ་ནས། དེ་ཚུར་ཆོག་གསོལ་ཇ། ཨ་ནི་དེ་ཞིག་ལ་མཆོད་པ་ཞིག་སྐར་མ་གཅིག་མཆོད་པ་ཞིག་ཕུལ། འཇམ་པའི་རྡོ་རྗེ་ང་ལ་དབང་སྒྱུར་ཞིང་། བློ་གྲོས་ཀུན་བཟང་ཡེ་ཤེས་བདུད་རྩི་དང་། བསྟན་འཛིན་རྒྱ་མཚོ་རོལ་མཚོར་མཛད་པའི། འཕགས་མཆོག་ཕྱག་ན་པདྨོ་མཆོད་པར་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་ཚོགས་སྣང་གསལ་དྲི་ཆབ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པར་འབུལ། ལག་པ་གཅིག་གིས་ག་ཚོད་ཅིག་བཙུགས་བཙུགས་བཙུགས་ཨ་ནི་ད་ང་ཚོ་འདི་ནས་ལམ་ཁ་ནས་འགྲོ་ཆུ་ཚོད་དུ་ཐུང་ཐུང་ཅིག་ཨ་ནི་ད་ང་ཚོ་འདི་ནས་འཛམ་གླིང་དུ་འགྲོ་ཤག་ཨ་ནི་གསུམ་པ་དེ་ད་ལྟ། པཎ་ཆེན་ཚོགས་ཁང་འཇམ་པའི་དབྱངས་སྐུ་ཕྲེང་དྲུག་པ་རྗེ་བཙུན་འཇིགས་མེད་བསྟན་པའི་དབང་ཕྱུག་དཔལ་བཟང་མཛད་རྣམ། སྲིད་པ་འགྲོ་བའི་ཆོ་འཕྲུལ། དཔེ་དེབ་ལྗགས་རྩོམ་གནང་མཁན་འབུམ་རམས་པ་གདོང་ཤང་ཀར་བ་རྒྱ་ལོ་ལགས་ཀྱིས་ཕྱག་དེབ་འདི་དང་འབྲེལ་བའི་གསུང་བཤད་ཅིག་གནང་། ཡ་ཡ། ད་དེ་རིང་ང་ཚོ་སྐལ་བ་བཟང་པོ་ཞིག་བྱུང་ནས་ད་རེས་ཀྱི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་འདི་ལ་སྟབས་བསྟུན་ཅིང་དེ་ནས་གངས་ལྗོངས་སྐབས་16པའི་བཀའ་ཤག་དཔལ་ལྡན་སྲིད་སྐྱོང་མཆོག་དེ་ནས་དཔལ་ལྡན་སྤྱི་འཐུས་མཆོག་དེ་ནས་ང་ཚོ་བོད་ལྗོངས་བཀའ་ཤག་གི་སྒྲོལ་མ་རྣམ་གསུམ་གྱི་ཡ་གྱལ་བཀའ་བློན་སྒྲོལ་མ་མཆོག་དེ་ནས་དོན་གཅོད་རྣམ་པ། གཞུང་ཞབས་དོན་གཅོད་རྣམ་པ། སྤྱི་འཐུས་རྣམ་པ། དེ་ནས་ང་ཚོ་གྲོགས་པོ་གྲོགས་མོ་ཆ་ཚང་དེ་ཕེབས་བྱས། ང་ཚོ་ད་གུང་ཐང་རིན་པོ་ཆེ་གུང་ཐང་ཐེག་པ་ཆེན་པོ་ཁོང་གི་མཛད་རྣམ་གྱི་སྐོར་ལ་དེ་དབུ་འབྱེད་མཛད་སྒོ་བྱས་རེད། དེ་དང་དེ་མཛད་རྣམ་དེ་ངས་འབྲི་དགོས་པའི་དགོས་པ་རྒྱུ་མཚན་ཅིག་མི་ཅིག་ཤེས་བསམ་སོང་། ད་ང་ཚོ་དུས་སྐབས་གཉན་འཕྲང་ཟེར་གྱི་སྐབས་ཁེལ། ང་ཚོ་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་བཙན་བྱོལ་དུ་ཕེབས། དེ་ནས་གཞིས་ལུས་མི་མང་སྒང་ལ་རིག་གནས་གསར་བརྗེ་ཆེན་པོ་དང་བཅས་པ་དཀའ་ངལ་རབ་དང་རིམ་པ་འཕྲད། དེ་དང་ད་པཎ་ཆེན་རིན་པོ་ཆེ་བཙོན་གྲོལ་ཐོབ་རྗེས། དེ་ནས་གུང་ཐང་རིན་པོ་ཆེ་ཁོང་དང་མི་རབས་རྒན་པ་བཙོན་གྲོལ་ཐོབ། དེ་ནས་བོད་མི་རིགས་ཀྱི་དེ་རིག་གཞུང་དང་སྐད་ཡིག་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས། དགོན་པ་གི་མ་ལག་འགྲོ་ལུགས་འགྲོ་སྟངས། སྤྲུལ་སྐུ་དང་བླ་སྤྲུལ་ཆ་ཚང་གི་འགྲོ་ལུགས་འགྲོ་སྟངས་སླར་གསོ་བྱེད་དགོས་པ་རེད། སླར་གསོ་བྱེད་དགོས་པའི་གནད་འགག་དེ་འགན་ཆ་ཚང་པཎ་ཆེན་རིན་པོ་ཆེ་ལ་རེད། ཨ་ནི་གུང་ཐང་རིན་པོ་ཆེ་ཁོང་གི་པཎ་ཆེན་རིན་པོ་ཆེ་གི་ཕྱག་གཡས་པ་ནང་བཞིན་ཧུར་ཐག་པ་ཐག་བྱས། དེ་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལོ་21་ལ་བཙོན་ཁང་ནང་བཞུགས་པ་རེད། དེ་ནས་བཙོན་གྲོལ་ཐོབ་ནས་ཕྱི་ལོགས་ཕེབས་ནས་བོད་བསྟན་པ་ཆབ་སྲིད་ལ་མི་ལོ་21་ལ་མཛད་པ་གནང་ཕྱག་ལས་གནང་བ་རེད། དེ་ནས་དེའི་ནང་ལོགས་ཀྱི་ཞིབ་ཕྲ་གི་དོན་དག་འདྲ་བོ་བཤད་སོང་ན། ག་རེ། ད་ང་ཚོ་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་ལམ་དེ་ཁོ་ན་མི་སྲིད་གལ་ཆེན་པོ་ཆགས་འདུག་བསམ། དེ་ཡིན་ཙང་ད་རེས་གུང་ཐང་རིན་པོ་ཆེ་གི་མཛད་རྣམ་དེ་རྩོམ་ཡ་མགོ་བོད་ནས་ཚུགས། མཇུག་བཙན་བྱོལ་ནས་བསྡུས། དེ་ནས་ང་ཚོས་བཙན་བྱོལ་ནས་པར་སྐྲུན་བྱས། ང་ཚོ་ལྷ་ངོ་དང་མི་ངོ་མགོ་འཕྲོད་དགོས་ས་འཕྲོད་བྱས། ཨ་ནི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གླེང་བརྗོད་གནང་། དེ་ནས་ང་ཡིན་ན་རང་མཚོན་ན་ཞེ་པོ་ཅིག་བསོད་ནམས་ཆེན་པོ་རེད་བསམ་སོང་། དེ་སྐྱབས་མགོན་རིན་པོ་ཆེ་གི་ཕྱག་ང་ཡི་སྐུ་ཡིན་དེ་ལོ། དེ་ཁོང་གི་ཞེ་པོ་ཡག་པོ་རེད་གསུངས་སོང་། དེ་དོན་དག་ཆེན་པོ་འདུག་བསམ། དོན་དག་ཆེན་པོ་ཡོད་རེད། ད་ལྟ་ང་ཚོས་ད་བཙན་བྱོལ་ཕེབས་ནས་མི་ལོ་60་འགོར་ཡོད་རེད། དེ་ནས་དེའི་ནང་ནས་བོད་གཞིས་ལུས་མི་མང་དང་བཙན་བྱོལ་གྱི་མི་མང་བར་གྱི་འབྲེལ་ལམ་དེ་མཚམས་མཚམས་མི་རབས་གཉིས་གསུམ་བཞི་རུ་ཙང་དེ་གི་འབྲེལ་ལམ་དེ་སྐྱོང་ཡ་ལ་མི་སེམས་གལ་ཆེན་པོ་རེད་བསམ། དེ་དང་ངའི་དམིགས་ཡུལ་དང་པོ་དེ་དེ། གུང་ཐང་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་ཏེ། ང་ཚོ་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་ལམ་ཐག་ཉེ་རུ་འགྲོ་ཡ། དེ་ལ་ཕན་པ་ཅིག་ཡོང་ན་བསམ་ནས་དེ་ཀུན་སློང་དང་པོ་དེ་ཡིན། ཀུན་སློང་གཉིས་པ་མོ་དེ། ཁོ་བོད་ནང་ནས་དཀའ་ངལ་དང་། གཉན་འཕྲང་ཅན་གྱི་གནས་སྐབས་དེ་གདོང་ལེན་རབ་དང་རིམ་པ་བྱས། ཁོང་རང་བཙོན་ཁང་ནང་ནས་ལོ་21་བསྡད་རེད་དེ། ཕྱི་ལོགས་བཙོན་གྲོལ་ཐོབ་ནས་ཕྱིར་ལོག་དུས་སྙིང་སྟོབས་དེ་སྔར་ལས་ལྷག་བྱུང་། ཨ་ནི་བཙོན་ཁང་ནང་ནས་སློབ་སྦྱོང་མང་པོ་བྱས། རིག་གཞུང་གསར་བ་སྦྱོང་སློབ་སྦྱོང་མང་པོ་བྱས། དེ་ཕྱི་ལོགས་ཕེབས་ནས་སྙིང་སྟོབས་དང་ཤེས་ཡོན་གྱི་སྒང་ནས་སྔར་དང་མ་འདྲ་བའི་སྟོབས་སྤོབས་པ་བྱས། དེ་ནས་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་ཀྱི་རྒྱ་ཆེན་པོ་མཛད། པཎ་ཆེན་རིན་པོ་ཆེ་བོད་ནང་ནས་ག་ས་ག་བ་ཕེབས་དགོས་ན། ས་ཆ་ཕེབས་མཁན་གྱི་ས་གདན་ཞུ་བྱེད་མཁན་ས་གནས་ཀྱི་བླ་མ་དང་དཔོན་པོ་ཆ་ཚང་སྔས་མ་ཞིག་གུང་ཐང་རིན་པོ་ཆེ་སྙན་ཞུ་ཕུལ་དགོས། ད་ཁྱོད་རང་པཎ་ཆེན་རིན་པོ་ཆེ་མཉམ་དུ་ཕེབས་རོགས་བྱེད་དགོས། རྒྱུ་མཚན་ག་དེ་པཎ་ཆེན་གུང་ཐང་རིན་པོ་ཆེ་མ་གཞི་པཎ་ཆེན་རིན་པོ་ཆེ་ལ་འདི་བྱེད་ཤོག་འདི་བྱེད་དགོས། འདི་བྱེད་མ་བྱེད་རོགས་དེ་དེའི་ལམ་ཁ་གུང་ཐང་རིན་པོ་ཆེ་མ་གཞི་ཡོད་མ་རེད། ས་ཆ་ག་བ་སྔ་མ་ཞིག་གུང་ཐང་རིན་པོ་ཆེ་ཤི་དགོས། ཁོ་གཉིས་ཀྱི་འབྲེལ་བ་དེ་དེ་འདྲ་ཞིག་རེད། དང་པོ་བཙོན་ཁང་ནང་ནས་ཕྱི་ལོགས་ཕེབས་དུས་ཁོང་རྣམ་པ་གཉིས་ཀྱིས་དང་པོ་མཇལ་དུས་སྐབས་ཁོ་གཉིས་གོམ་པ་ཨ་ནི་ཁོ་ཀི་ལི་གི་སྒང་བཙོན་ཁང་ནང་ནས་མནར་གཅོད་བྱས་ནས་རྨ་ཁ་ག་རེ་བཏོད་པ་ཁོང་གཉིས་ཀྱིས་ཕན་ཚུན་ལ་བསྟན་བཞག་འདུག་བ། དེ་འདྲ་གི་ཐུགས་ཉེ་བོ་ཡོད། དེ་གཅིག་རེད། དེ་ནས་བླ་མ་ཁོ་བོ་མཚོན་ན། ལོ་རབས་80་པ་ནང་པཎ་ཆེན་རིན་པོ་ཆེ་གི་ཕྱག་རོགས་ཕྱག་གཡས་པ་ནང་བཞིན་མཛད། ལོ་རབས་90་པ་ནང་པཎ་ཆེན་རིན་པོ་ཆེ་ཕྱི་ནང་ཕེབས་ནས་རྗེས་ནས། པཎ་ཆེན་རིན་པོ་ཆེ་གི་འགན་དེ་གུང་ཐང་རིན་པོ་ཆེ་གི་སྒང་ཆ་ཚང་ནང་བབས། ཁོང་གི་ལས་ཞེ་པོ་ལྕོགས་རེད། ངས་ཁོ་རང་གི་གུང་ཐང་རིན་པོ་ཆེ་ངོ་ཤེས་འཇོག་ཕལ་ཆེར་ལོ་15་རིང་ཞིག་ངོ་ཤེས། ངོ་ཤེས་ཡིན། ཁོ་གི་ལས་ག་རེ་བྱུང་དང་ནམ་རྒྱུན་དྲང་མོ་ག་ལུགས་ག་རེ་གནང་དགོས་ན་ཆ་ཚང་ངས་ཤེས་ཀྱི་ཡོད། དེ་ནས་ལོ་རབས་90་པ་གི་ནང་དང་པོ། ལོ་རབས་80་པ་གི་ནང་བོད་རོགས་སྐྱོར། རྒྱ་ནག་དབུས་གཞུང་གི་བོད་རོགས་སྐྱོར་གྱི་དངུལ་དེ་དབུས་གཙང་གཅིག་མ་གཅིག་འགྲོ་གི་ཡོད་མ་རེད། དེ་ནས་དེའི་རྗེས་ནས་གུང་ཐང་རིན་པོ་ཆེ་ལ་ང་ཚོ་རིས་མེད་གཉིས་ཀ་ཁོ་ནས་ཐུགས་སྨོན་བྱུང་། དེ་ནས་བཟུང་སྟེ་བོད་ཡོངས་རྫོགས་ཀྱི་རྒྱབ་སྐྱོར་ཐོབ་བྱེད་ཡག་གི་འཆར་གཞི་དེ་གང་འགྲོ་དེ་གོམ་པ་དང་པོ་རེད། གཉིས་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་སྐབས་ལ་འཕྲད་དུས་སྐབས་ལ། དང་པོ་ཁོ་གི་རྒྱ་ནག་གི་གཞུང་དེ་ལ་ཁོ་འབྲེལ་བ་ཡག་པོ་ཡོད་ཅེས། དེ་ནས་དང་པོ་ཁོ་གི་རྒྱ་ནག་གི་ཐབས། ཆབ་སྲིད་འཐབ་ཕྱོགས་གཅིག་གྱུར་ཁང་དེའི་འགན་འཛིན་དབང་སྒྲོལ་སྐོར་ལ་དེ་བྱས་ནས་ད་ང་ཚོ་པཎ་ཆེན་རིན་པོ་ཆེ་འདི་སྤྲུལ་སྐུ་གཉིས་དགོས་མེད། སྤྲུལ་སྐུ་གཅིག་མ་ཞིག་དགོས་མེད། དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཡིན་གཅིག་མིན་གཅིག་ཐུགས་ཐག་གཅོད་དགོས་པ་བྱུང་རེད། དེ་ནས་རེ་འདུན་དེ་དབང་སྒྲོལ་སྐོར་ཞིག་དེ་ནས་དབང་སྒྲོལ་དེའི་སྐབས་དེ་ཅང་ཙེ་མིན་ཟེར་བ་དེ་བྱས་ནས་ཅང་ཙེ་མིན་གྱིས་དེ་འགྲིག་གི་རེད། ཨ་ནི་འགྲིག་གི་རེད། དེ་ལས་ཀ་དེ་སུས་བྱེད་ཀྱི་རེད། དབང་སྒྲོལ་སྐོར་ཅང་གུང་ཐང་རིན་པོ་ཆེ་དེ་བཤད་སོང་ལ། དེ་ནས་གུང་ཐང་རིན་པོ་ཆེ་དེ་དོན་དག་མེད། ངས་ཁྱོད་འགྱོ་རོགས་བྱེད་དགོས། ང་གཉིས་རྡ་རམ་ས་ལ་ང་གཉིས་འགྱོ་དགོས། ཨ་ནི་དེ་ཐག་བཅད་བཞག་ཐག་བཅད་བཞག་ནས་རྗེས་མ་ད་མ་ལག་གི་དོན་རྐྱེན་གཞན་པ་བྱུང་བས་ད་འགྲོ་ཡ་མ་རག་དེ་འདྲ་ཞིག་དེ་དེའི་གནད་འགག་དེ་རེད། དེ་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་སྐབས་ཐོག་དང་པོ་རྒྱ་མིའི་དབུས་གཞུང་གི་བོད་ཀྱི་ས་ཁུལ་གྱི་བླ་མ་70་80་ཆ་ཚང་དམག་ཁུལ་ནང་བསྡུས་ཅག་ཅིག་དེ་ནས་དེའི་ཚོགས་འདུ་དེ་སྒང་ནས་པཎ་ཆེན་གཅིག་གི་ཡང་སྲིད་ཀྱི་སྐོར་ལ་ད་ཁས་ལེན་བྱེད་དགོས་ཡོད། བླ་མ་ཆ་ཚང་ལ་ཁས་ལེན་བྱེད་དགོས། དེ་ནས་པཎ་ཆེན་གུང་ཐང་རིན་པོ་ཆེ་གི་ཚོགས་འདུ་དེའི་སྐབས་ནས་བཏགས་སོང་བ་རེད། ད་ང་ལོ་70་སླེབས་བསྡད་ཤག་ང་བཙོན་ཁང་ནང་ཡང་བསྐྱར་འགྲོ་འདོད་མེད། འགྲོ་འདོད་མེད་དེ་དེ་སོང་། དེ་ནས་ཚོགས་འདུ་དེ་བསྐྱུར་ཤག་ཚོགས་འདུ་དེ་ཚོགས་ཡ་མ་ཆགས། ཚོགས་མ་ཐུབ་པ་ཆགས། དེ་སྐབས་དེ་ལ་ཁོ་རང་འཛིན་བཟུང་བྱས་ཤོག་དེ་སྐབས་དེ་ཙུང་ལི་ལི་ཕིང་ལ་འཛིན་བཟུང་བྱས་ཤོག་འཛིན་བཟུང་བྱས་ཤོག་ཟེར་ནས་སྐབས་དེ་ཅང་ཙེ་མིན་གྱིས་འཛིན་བཟུང་ན་འགྲིག་གི་ཡོད་ས་མ་རེད། རྙོག་དྲ་སྔ་མ་གཏོང་གི་ཡོད་མ་རེད། ད་ནི་གཞན་པ་ཡང་བསྐྱར་བཟུང་ན་རྙོག་དྲ་ཆེ་རུ་འགྲོ་གི་རེད་ཤག་ཨ་ནི་གུང་ཐང་རིན་པོ་ཆེ་ཁོ་རང་ཁ་ཐུག་ལ་པེ་ཅིན་ནས་ཕར་བསང་ཁོག་ཁོ་ཚེ་ཕེབས། ཁོ་ཚེ་ནས་མཚམས་མ་ཞིག་ཟླ་བ་4་མཚམས་མ་ཞིག་ནས་ད་ཁོ་མཁལ་མ་ལ་ཁེན་སར་བྱུང་། ཁོ་སྐུ་གྲོངས་རྒྱུ་གི་རྒྱུ་རྐྱེན་དེ་བླ་མ་དེ་དེ་འདྲ་ཞིག་རེད། ཨ་ནི་ལོ་རབས་90་པའི་ནང་ཅང་ཙེ་མིན་དང་པེ་ཅིན་གྱི་དབུས་གཞུང་འབྲེལ་བ་ཡག་པོ་ཟིག་བྱུང་བའི་དེ་རྒྱུ་མཚན་གྱིས་ད་མདོ་སྟོད་སྨད་གཉིས་ཆ་དབུས་གཙང་དང་བཅས་པ་གི་མངའ་སྡེ་གི་དཔོན་པོ་ཆ་ཚང་གི་གུང་ཐང་རིན་པོ་ཆེ་དེ་བརྩི་བཀུར་བྱེད་དགོས་ཡ། བརྩི་བཀུར་མ་བྱས་རང་བྱས་ཆགས། དེ་ཡིན་ཙང་ཁོང་གི་དེའི་གོ་སྐབས་དེ་ཟིན་བྱས་ས་གནས་ཀྱི་དཔོན་པོ་ཆ་ཚང་ལ་ང་ཚོ་དགོན་པ་སོ་སོ་གི་རྫོང་དཔོན་དང་ཁུལ་དཔོན་དེ་ཆ་ཚང་བོད་སྐད་ཤེས་མཁན་བོད་ཡིག་ཤེས་མཁན་འཇོག་དགོས་ད། ལོ་10་ཐམ་པ་གི་སྐབས་དེ་ལ་ཁོང་གི་གནས་སྟངས་དེ་ཡག་པོ་དེ་འདྲ་ཞིག་སྲིད་མ་རེད། 2000་ཐམ་པ་ལོ་ཁོང་བྱང་ལ་ཕེབས་ནས་རྗེས་ནས། ལྷག་པར་དུ་2008་ཀྱི་ལོ་ཡར་ལངས་བྱས་ནས་དེའི་རྗེས་ནས་དེའི་ལོ་དེ་ལ་བོད་རང་སྐྱོང་ལྗོངས་ཀྱི་རྫོང་74་ནང་ནས་རྫོང་དཔོན་54་བོད་པ་ཕུད་སོང་བ། ཁ་ཐུག་དེ་འདྲ་གི་གྱོང་གུད་ཐེབས་ནས་ཁོ་རང་གི་མཛད་པ་ཞིག་ནི་ཞེ་པོ་ཅིག་གནང་ཡོད་རེད། ད་ཞིབ་ཕྲ་ཅིག་འདི་མང་པོ་མང་པོ་ངས་འདི་དུས་ཚོད་ཁྲོད་ལ་འདི་མང་པོ་མི་བཤད། འདི་དེབ་ལོགས་ལ་ཆ་ཚང་ངས་ཞིབ་ཕྲ་ཅིག་བྲིས་ཡོད། ལྷག་པར་དུ་འདི་ནང་ནས་བོད་ནང་ནས་བླ་མ་བླ་ཆེན་དང་མི་རིགས་ཀྱི་བསྟན་པ་ཆབ་སྲིད་ཀྱི་ཐོག་ལ་སྐུ་ཚེ་ཕུལ། སྐུ་ལས་ག་རེ་བསྐྱོན་པ། མཛད་པ་འཕྲིན་ལས་ག་རེ་བསྐྱངས་ཡོད་པ་དེ་གཞིས་བྱེས་གཉིས་ཀྱི་མི་རབས་ལ་གསར་བ་ལ་ངོ་འཕྲོད་ན། འདི་མི་རབས་རྒན་པ་གི་དྲན་གསོ་བྱེད་སྟངས་ཀྱི་ཅིག་ཐབས་ཤེས་གཙོ་བོ་ཅིག་བསམ་དེ་བསམ་ཡོད། དེ་མཛད་རྣམ་འདི་འབྲི་དགོས་པའི་རྒྱུ་མཚན་ནི་དེ་ཡིན། དེ་གཞན་གཅིག་ཡིན། དེ་འདི་ད་ལྟ་ངས་མང་ད་དེ་འདྲ་ཞིག་གི་ཉམས་མྱོང་བྱུང་མ་སོང་། མང་པོ་ངས་མི་ཞིག་འདི་དེབ་ཀྱི་ནང་ལ་ཆ་ཚང་བྱུང་སོང་། ཀློག་ན་ནང་ཞིབ་ཕྲ་ཡོད་རེད། ངས་འདི་ལ་ཐབས་ཤེས་ཐུགས་རྗེ་ཆེ།